Eğer biz sizinle dünyada ཏུར་ཀིའི་སྲིད་འཛིན་ར་ཇབ་ཏ་ཡིབ་ཨེར་ཌོ་གན་ཡིས་ཨ་མི་རི་ཀ་དང་རྒྱལ་ཁབ་གཉིས་ཀར་བཟང་ཕྱོགས་ཀྱི་གྲུབ་འབྲས་གསར་པ་ཞིག་ཡོང་རྒྱུའི་འབྲེལ་ལམ་ཞིག་ལ་གཞེན་སྐུལ་གནང་གི་ཡོད་པ་རེད། Relations with Washington has been a huge source of legitimacy in Turkish domestic politics, and this is difficult for ཨ་མི་རི་ཀ་དང་འབྲེལ་ལམ་དེ་ནི་ཏུར་ཀིའི་རྒྱལ་ནང་ཆབ་སྲིད་ནང་ཁྲིམས་མཐུན་གྱི་འབྱུང་ཁུངས་གལ་ཆེ་ཞིག་ཆགས་ཡོད་པ་དང་། ཏུར་ཀིའི་འགོ་ཁྲིད་དང་ཐ་ན་ཕྱོགས་འགལ་བ་ཚོས་དུས་རྟག་ཏུ་ཨ་མི་རི་ཀ་དང་འབྲེལ་ལམ་ཐག་ཉེ་ཡོད་པའི་ཐོག་ཁེངས་དྲེགས་བྱས་པ་དེ་ཕྱི་མིའམ་ཨ་རི་བ་ཚོས་དོན་རྟོགས་རྒྱུ་ཁག་པོ་ཡིན་པ་རེད། ཨེར་ཌོ་གན་གྱིས་ཏྲམ་འཛིན་སྐྱོང་ཁག་དང་འབྲེལ་བ་ཐག་ཉེ་བྱུང་ཡོད་པ་རེད། འོན་ཀྱང་གཙུག་ལག་སློབ་གྲྭ་ཆེན་མོའི་ངོ་རྒོལ་བ་ཚོའི་ཐོག་དྲག་གནོན་བྱས་པར་བྷའི་ཌེན་འཛིན་སྐྱོང་ལྷན་ཁང་གིས་ཉེ་ཆར་ཁ་རྡུང་སྐྱོན་བརྗོད་བྱས་པ་དེ་ཏུར་ཀིའི་འགྲོ་བ་མིའི་ཐོབ་ཐང་ཐོག་ལངས་ཕྱོགས་མཁྲེགས་པོ་འཛིན་རྒྱུའི་བརྡ་དོན་ཞིག་ལ་མཐོང་གི་ཡོད་པ་རེད། དེ་བཞིན་ཕྱི་ཟླ་11གི་འོས་བསྡུ་ནང་རྒྱལ་ཁ་ཐོབ་པ་ནས་བཟུང་སྲིད་འཛིན་བྷའི་ཌེན་གྱིས་ཏུར་ཀིའི་སྲིད་འཛིན་ལ་ཞལ་པར་གནང་རྒྱུ་བསྡད་ཡོད་པ་དང་། དེ་ནི་ཨ་མི་རི་ཀའི་ལྟ་ཚུལ་ལ་ཏུར་ཀིའི་བྱེད་སྒོ་དམའ་རུ་ཕྱིན་ཡོད་པ་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། Their hand is much stronger than 4 or 5 years ago. ཏུར་ཀི་དང་ཚད་པ་ཡིན་ན་ལོ་བཞི་ལྔ་གོང་ལས་ཁོང་ཚོ་སྟོབས་ཤུགས་ཧ་ཅང་ཆེ་རུ་ཕྱིན་ཡོད་པ་དང་། དཀྱིལ་ཤར་ཡུལ་གྲུ་དང་འཛམ་གླིང་ནང་ཨ་མི་རི་ཀའི་འཆར་གཞི་ནང་ཁོང་ཚོ་ཆེ་མཐོང་དང་བྱེད་སྒོ་མང་དུ་བཏང་བའི་ལན་འཇལ་དུ་ཏུར་ཀིས་ཨ་མི་རི་ཀར་གང་ཞིག་མཁོ་སྤྲོད་བྱ་རྒྱུ་མེད་པ་རེད། བྱང་ཨེ་ཊ་ལན་ཊིག་ཆིངས་ཡིག་སྒྲིག་འཛུགས་ཀྱི་སྲུང་སྐྱོབ་ལམ་ལུགས་ལ་ཉེན་ཁ་བཟོས་པ་ཨ་མི་རི་ཀས་བརྗོད་པའི་ཏུར་ཀིས་ཨུ་རུ་སུའི་S-400རྟགས་ཅན་གྱི་མེ་ཤུགས་འཕུར་མདའ་ཉོ་སྒྲུབ་བྱས་པ་དེ་ཡིས་རང་གི་ནུབ་ཕྱོགས་མཐུན་ཕྱོགས་རྒྱལ་ཁབ་ཚོའི་ཁྲོད་ཏུར་ཀི་ལ་ཡིད་བརྟན་བྱ་རྒྱུའི་ཐོག་དོགས་པ་བྱུང་ཡོད་པ་དང་། ཡིན་ནའི་ཨེར་ཌོ་གན་ཡི་རྒྱབ་སྐྱོར་བ་ཚོས་གནད་དོན་དེ་ཆུང་གསོད་བྱས་ཡོད་པ་རེད། Bir füzeden འཛམ་གླིང་གསར་པའི་ལམ་ལུགས་ཀྱི་སྒྲིག་འཛུགས་ནང་ཏུར་ཀི་དང་ཨ་མི་རི་ཀའི་འབྲེལ་ལམ་དེ་མེ་ཤུགས་འཕུར་མདའ་འདི་ཚོ་ལས་ཧ་ཅང་ཆེ་བ་ཡོད་པ་དང་། ངས་ཡིད་ཆེས་བྱ་རྒྱུར་ཏུར་ཀི་ལ་ཨ་མི་རི་ཀ་དགོས་པ་དང་ཨ་མི་རི་ཀར་ཏུར་ཀི་དགོས་པ་རེད། འདིའི་ནང་འགག་རྩ་ཆེ་ཤོས་ཀྱི་གནད་དོན་དེ་ནི་ཡིད་ཆེས་མེད་པ་དེར་འགྱུར་བ་གཏོང་རྒྱུ་དང་ཕྱོགས་གཉིས་བར་གྱི་ཡིད་ཆེས་སླར་གསོ་བྱ་རྒྱུ་དེ་ཡིན་པ་རེད། S-400རྟགས་ཅན་གྱི་མེ་ཤུགས་འཕུར་མདའ་དེ་ཚོ་དོ་ཁང་ནང་འཇོག་རྒྱུར་ཏུར་ཀིས་བསམ་འཆར་བཏོན་ཡོད་པ་དང་། བྱ་འགུལ་དེར་ཨ་མི་རི་ཀས་ད་ཕན་དགག་བྱ་བྱས་ཡོད་པ་རེད། འོན་ཀྱང་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་ཡ་ལ་ཏུར་ཀིས་ཨུ་རུ་སུ་དང་འབྲེལ་ལམ་དེ་དོ་ནན་ངང་བྱེད་དགོས་ཡོད་པ་རེད། Turkey is involved in different theaters outside of its borders. རང་གི་རྒྱལ་མཚམས་ཕྱི་ཕྱོགས་སུ་ཏུར་ཀིས་གནས་ཚུལ་འདྲ་མིན་ནང་ཐེ་གཏོགས་ཡོད་པ་དང་། དེ་ཚོ་རེ་རེ་དང་ཚང་མའི་ནང་ཁོང་ཚོ་ཨུ་རུ་སུ་དང་ལས་ཀ་མཉམ་དུ་བྱེད་དགོས་ཡོད་པའི་སྐོར་ཚོར་བ་ཡོད་པ་རེད། འོན་ཀྱང་འཁྲུག་རྩོད་ཐོག་ཁོང་ཚོ་ཕྱོགས་ཐ་དད་ནང་ཡོད་པ་དང་། ངས་ལི་པི་ཡ་དང་ཨ་ཛར་བྷའི་ཇན་དེ་བཞིན་སི་རི་ཡ་སྐོར་སྐད་ཆ་ཤོད་ཀྱི་ཡོད། སི་རི་ཡའི་སྐྱབས་བཅོལ་བ་སྡེབ་སྦྱོར་གསར་པ་ཏུར་ཀི་ནང་ཡོང་རྒྱུ་བཀག་འགོག་བྱ་རྒྱུ་དེ་ཏུར་ཀི་དང་ཨུ་རུ་སུའི་མཉམ་ལས་མུ་མཐུད་གནས་རྒྱུ་ནང་གྲུབ་ཆ་གཙོ་བོ་ཡིན་པ་ཏུར་ཀིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སི་རི་ཡ་ནས་ཨུ་རུ་སུར་ཕྱིར་ལོག་བྱས་པའི་ཨུ་རུ་སུའི་དམག་འཁྲུག་དེ་ཚོ་རྒྱུན་དུ་ཨིས་ཏན་བུལ་བརྒྱུད་འགྲོ་གི་ཡོད་པ་དང་། དེ་ནི་ཨ་མི་རི་ཀ་དང་འབྲེལ་ལམ་བསྐྱར་སྒྲིག་བྱ་རྒྱུའི་ཐབས་ཤེས་བྱེད་པའི་སྐབས་ཏུར་ཀིས་བསམ་ཞིབ་ནན་པོ་བྱེད་དགོས་པའི་དྲན་སྐུལ་ཞིག་ཡིན་པ་རེད། གསར་འགོད་པ་ཌོ་རིན་ཇོན་སི་གིས་གནས་ཚུལ་འདི་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།